གཡོན་པ་དེ་ནང་ལ་དགོས། གཡས་པ་དེ་ཕྱི་ལ་དགོས། ལག་པ་གཡོན་པ་དེ་འོག་ལ་དགོས། གཡས་པ་དེ་སྟེང་ལ་དགོས་ལས། དེ་ནས་སྨྱོ་ཁོག་བཟོ། མཐེ་བོང་གཉིས་དེ་ཚུར་གཏུག། དཔུང་པ་དེ་སྒལ་ཁོག་ལྟར་དུ་ཕར་རྐྱོང་། སྒལ་ཚིགས་དེ་དངུལ་གྱི་དོང་ཙེ་ལྟར་དུ་ཡར་སོང་། ཨོ་སྐོལ་ཨོ་འདོན་ནས་ཟེར་ནས་ར། མར་སྣེ་གི་དེ་གི་དེ་ནས་དབུགས་འཕྲོང་དེ་མར་ནས། ལྕེ་རྩེ་དེ་ཡར་སོག་གི་རྩ་བ་དེ་ནང་ལ་ཡར་དགོས། མིག་དེ་སྣ་ཡི་གི་རྩེ་མོ་དང་ལ་མར་ལྟ་ལས། ལུས་རྣམ་སྣང་ཆོས་བདུན་པ་ཆོས་དྲུག་གི་རང་བཞིན་དེ་འདྲ་དགོས། དེ་དགོས་ཚར་དུས་སེམས་ཀྱི་དེ་ནས་ད་དེ་རིང་ང་ཞེས་ཁྱེད་རྣམ་པ་རྣམས་ལ་མར་གོ་རྒྱུ་དེ། གྲུབ་ཆེན་ཐང་སྟོང་རྒྱལ་པོའི་གི་གསུང་ཐུགས་རྗེ་ཆེན་པོ་འགྲོ་དོན་མཁའ་ཁྱབ་མ་ཟེར་བའི་ཅིག་ཡོད་ལེ་རེད། འདི་གི་སྒོ་ནས་མར་སྒོམ་ལུགས་འདྲ་དེ་དེ་ནས་ཉུང་ཉུང་ཅིག་ཁྱེད་རྣམ་པ་རྣམས་ལ་གོ་བ། དེ་ནས་ཁྱེད་རྣམ་པ་རྣམས་ཀྱིས་ངས་ཁུ་སིམ་ཁུ་སིམ་ལས་ཁྱེད་རྣམ་པ་རྣམས་ཀྱིས་སྒོམ་ཤིག་སྒོམ་ཤིག་བཟོ་རོགས་བྱོས། ད་དེ་ལ་ཐོག་མར་ད་སྦྱོར་དངོས་རྗེས་གསུམ་གྱི་སོགས་འདྲ་འགྲོ་གི་ལེ་རེད། སྦྱོར་བ་ཟེར་ད་ངེད་རིགས་ནང་ཁྱེད་རྣམ་པ་རྣམས་ཀྱིས་གོ་ནུས་ཀྱི་རེད། དགེ་བའི་རྩ་བ་ཅི་སྒྲུབ་གི་ལེ་ཡིན་ན། ཐོག་མར་སྦྱོར་བ། བར་དུ་ལག་ལེན། རྗེས་ཟིན་པ་ཟེར་ད་ང་རང་ཚོ་བྱ་བ་ཅིག་ཡིན་ན་ཡོད་ལེ་རེད། དང་པོ་ལྟོ་ཅིག་བཤོས་ལེ་ཡིན་ན་གྲ་སྒྲིག་བཟོ། དེ་ནས་ལྟོ་བཤོས། དེ་ནས་ལྟོ་བཤོས་ཚར་འགྲོ་རིགས་ཀྱི་རྗེས་ཟེར་ལེ་ཅིག་སྦྱོར་དངོས་རྗེས་གསུམ་ཟེར་གྱི་བྱ་བ་ཚང་མ་ལ་ཡོད་ལེ་རེད། དམ་པའི་གི་ཆོས་ཟེར་བ་འདི་ལ་སྦྱོར་དངོས་རྗེས་གསུམ་དགོས་ལེ་རེད། སྦྱོར་དངོས་རྗེས་གསུམ་དང་ལྡན་པའི་གི་སྒོ་ནས་ཁྱོད་རང་གི་དགེ་བའི་རྩ་བ་དེ་བསྒྲུབས་པ་ཡིན་ན་དགེ་བའི་རྩ་བ་དེ་ཡང་དག་པ་དང་བླ་ན་མེད་པ་ཞིག་འགྱུར་ལེ་རེད། སྦྱོར་དངོས་རྗེས་གསུམ་མ་ཚང་བའི་སྒོ་ནས་དམ་པའི་གི་ཆོས་ཞིག་བསྒྲུབས་པ་ཡིན་ན་ཕན་ཐོགས་རྩ་བ་ནས་མེད་པ་དང་ཡིན་གྱི་མ་རེད་དེ། ཕན་ཐོགས་ཆེན་པོ་དེ་ཡོད་པ་མ་རེད། ཐོག་མར་སྦྱོར་བ་ཟེར་ན་གྲ་སྒྲིག་ཟེར་ལེ། གྲ་སྒྲིག་ཅིག་དགོས་ལེ་རེད་ཟེར་ལེ་ཡིན་ན། ཆོས་དེ་སྒྲུབ་པ་ལས་ཀྱང་སྒྲུབ་ལུགས་གཙོ་ཟེར་ལེ་རེད་དེ། སྒྲུབ་ལུགས་དེ་གཙོ་ཆེན་པོ་རེད། སྒྲུབ་ལུགས་གཙོ་ཆེན་པོ་ཟེར་རྒྱུ་དེ་སྒོམ་རྒྱག་རྒྱུ་དང་སྐོར་ར་སྐོར་རྒྱུ་དེ་གཙོ་ཆེན་པོ་རེད་ཟེར་ལེ་གི་དོན་དག་གཙོ་བོ་མ་རེད། ཀུན་སློང་ཡག་པོ་ཁོས་ཁུར་རྒྱུ་དེ་གལ་ཆེན་པོ་རེད། ཆོས་སྒྲུབ་པ་ལས་ཀྱང་སྒྲུབ་ལུགས་གཙོ་ཟེར་རྒྱུ་དེ་སྒྲུབ་ལུགས་ཀུན་སློང་ཡག་པོ་ཁུར་ཤེས་ཀྱི་ལེ་རེད་གསུངས་ལེ་རེད། ད་ང་ཚོ་དུས་རྒྱུན་ཁྱེད་རྣམ་པ་ནང་གི་དཔེར་ན་ཀུན་སློང་འདི་འདྲ་ཁུར་ཚོ་ཡོད་ན་མི་ཤེས། ད་སྡེ་བའི་འོ་ཆོས་ཀྱི་སྒྲུབ་སུ་འགའ་ང་རེ་སྒྲུབ་གི་རེད་བསམ་བསམ་ན་དང་ཅི་བསམ་འདི་བསམ་མེད་ནས་གསུངས་བསྡད་ཟིག་སོང་འདྲ་ཡིན་ན་ལུང་མ་བསྟན་གྱི་ཀུན་སློང་ར་ཕན་ཡ་ཡོད་ལེ་མ་རེད། དེ་ནས་འདོད་ཆགས་དང་ཞེ་སྡང་གི་ཀུན་ནས་བསླངས་ཏེ་བྱས་པ་ཡིན་ན་ནི་ཉེས་དམིགས་མ་གཏོགས་ཕན་ཡ་ཡོད་ལེ་མ་རེད། དེ་ནས་ཚེ་འདི་བའི་གི་ཆེད་དུ་བྱས་པ་ཡིན་ན་ནི་ཕན་ཡ་ཆེན་པོ་ཡོད་ལེ་མ་རེད། ཏིག་ཙེ་ལེ། ད་ང་རང་ཚོ་ཞེས་སྐྱེ་བ་རྗེས་མའི་གི་ཆེད་དུ་ཡིན་བསམ་དགོས་པ་དེ་ངེས་པ་ཅན་དུ་ཚང་དགོས་པའི་གི་དོན་དག་གཅིག་རེད། ཆོས་བཤད་པ་དེ་ང་རང་སྐྱེ་བ་ཕྱི་མ་ལ་ཕན་ཆེད་ཡིན་ཕན་ཆེད་ཡིན་བསམ་རྒྱུ་དེ་ཡིན་ལེ་གསུངས། དེ་སྐྱེས་བུ་ཆུང་ངུ་གི་ལམ་རེད། དེ་བའི་གི་སྟེང་དུ་ལས་དེ་ནས་འཁོར་བ་དམྱལ་བ་ཡི་དྭགས་ལ་མ་སྐྱེས་ནའང་ཕན་ཐོགས་ཆེན་པོ་ཅིག་ཡོད་ས་མེད་གི་དུས། དེ་ནས་མི་ལྷ་ལྷ་མ་ཡིན་ནའང་སྡུག་བསྔལ་མང་པོ་གི་གལ་སྲིད་དེ་ཚོ་གི་ལུས་ཅིག་ལེན་སོང་ལ་ཡིན་ན་ཡང་འཁོར་བ་ལས་མར་ལྷུང་འགྲོ་ས་རེད་དེ། དམྱལ་བ་ཡི་དྭགས་ལས་དེ་ནས་ཕན་ཐོགས་ཡོད་ས་མེད་ར། འཁོར་བ་ཡོངས་སུ་རྫོགས་པ་ལས་ང་ཐར་གི་འདུག་བསམ་གི་བསམ་མནོ་དེ་དགོས་ལེ་རེད། དེ་ཙམ་གྱིས་ཆོག་ལེ་མ་རེད། དེ་སྐྱེས་བུ་འབྲིང་གི་ཉམས་ལེན་རེད། ང་རང་ཚོ་སྐྱེས་བུ་ཆེན་པོ་ཐེག་པ་ཆེན་པོའི་གི་གང་ཟག་རེད། ང་ཚོ་གི་རྒྱུད་ལ་ཡོད་དགོས་རྒྱུ་ད་ངོ་མ་མེད་ཐབས་མེད། ཆོས་སྒྲུབ་དུས་མེད་ཐབས་མེད་ཀྱི་བསམ་མནོ་དེ་གཅིག་དགོས་ལེ་རེད་ཟེར་ལེ་ཡིན་ན། ང་རང་གི་སྐོར་ར་སྐོར་རྒྱུ་ཁྲིམས་མ་འགྲོ་རྒྱུ་སྨྱུང་གནས་འདུག་རྒྱུ་ལ་སོགས་པ་འདི་ཚོ་ཐམས་ཅད་ཀྱི་དགེ་བའི་རྩ་བ་བཟོ་ལུགས་ཀྱི་དམིགས་ཡུལ་དེ། ཁྱོད་རང་གི་བསམ་མནོ་ཡག་པོ་ཞིག་གཏོང་ཤེས་དགོས་པ་རེད། བསམ་མནོ་ཡག་པོ་ཞིག་ཅི་གཏོང་ཤེས་དགོས་པ་རེད་ཟེར་ལ་ཡིན་ན། ནམ་མཁའ་ལ་མཐའ་ཡོད་ལེ་མ་རེད། ནམ་མཁའ་ལ་མཐའ་མེད་པ་བཞིན་དུ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་མཐའ་ཡོད་ལེ་མ་རེད། མཐའ་མེད་པའི་གི་སེམས་ཅན་དེ་ཚོ་ཐམས་ཅད་སྡུག་བསྔལ་ལ་མཐའ་མེད་པ་ཅིག་མྱོང་ལས། ཕ་མ་ལ་ལ་དམྱལ་བ་ལ་སྐྱེས་ལས་ཚ་བ་དང་གྲང་བའི་གི་སྡུག་བསྔལ་མྱོང་། ཕ་མ་ལ་ལ་ཡི་དྭགས་ལ་སྐྱེས་ལས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་། ཕ་མ་ལ་ལ་ལྷ་ལ་སྐྱེས། ལ་ལ་ལྷ་མ་ཡིན་ལ་སྐྱེས། ལ་ལ་མི་ལ་སྐྱེས། ལ་ལ་དུད་འགྲོ་ལ་སྐྱེས་ནས་འདི་འདྲ་སྡུག་བསྔལ་མང་པོ་ཅིག་མྱོང་། ཕ་མ་ལ་ལ་ཞིག་སྡུག་བསྔལ་གྱི་རྒྱུ་སྡིག་པ་མང་པོ་ཞིག་བསགས་སུ་ཡོད་པ་རེད། ང་རང་ཚོ་གི་ཕ་མ་རྣམས་ཀྱིས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལྟར་དུ་མྱོང་ལས་ཤེས་བཞིན་དུ། དེ་ནས་རང་གི་དེ་ནས་དེ་ཚོ་གི་མཐའ་ལས་མེད་པ་མི་བཞིན་འདུག་དུས་ཀྱི་དེ་ནས་ང་ཚོ་བླུན་པོའམ་ལྐུགས་པ་ཉ་པོ་གི་བཟོ་འདྲ་རེད་དེ་ལ་རེད་དེ། ཉི་མ་དེ་རིང་ནས་བཟུང་སྟེ་ད་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་གི་སྡུག་བསྔལ་དེ་འདྲ་ཅིག་མྱོང་འདུག་དུས་ང་རང་ཚོ་གི་བློ་ཡིས་བཟོད་ས་མ་རེད་དུས། དེ་ནས་བསམ་མནོ་ཅིག་གཏོང་དགོས་པ་རེད། ད་དེ་ཚོ་ཐམས་ཅད་ལ་ཕན་བདེ་ཅིག་བཏགས་ཐུབ་ལེ་ཅིག་ཅི་དྲག་ན། ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་འཁོར་བའི་སྡུག་བསྔལ་འདི་ལས་ཐར་ཐུབ་ལེ་ཅིག་དང་སངས་རྒྱས་ལེ་ཅིག་ང་ལ་ཅི་དྲག་འོང་ན་བསམ་བསམ་བཟོ་དགོས་ལེ་རེད། དེ་ཚོ་སྡུག་བསྔལ་མེད་ལེ་བཟོ་དགོས་པ་ཡིན་ན་ཁྱོད་ལ་ནུས་པ་ཡོད་ལེ་མ་རེད། ནུས་པ་སུ་ལ་ཡོད་རེད་ན་སངས་རྒྱས་ལ་ཡོད་རེད། སངས་རྒྱས་ལ་རྒྱས་ཡོད་རེད་ན་ཆོས་སྒྲུབ་ན་རྒྱས་ཡོད་ལེ་རེད་དེ། ཡ། ད་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ལ་ནི་ཕན་བཏགས་གི་ས་རེད། དེ་ཚོ་ལ་ཕན་བཏགས་གི་ན་ང་རང་ལ་ནི་ནུས་པ་མི་འདུག་ནུས་པ་སུ་ལ་ཡོད་ན་སངས་རྒྱས་ལ་གི་དེ། ད་ང་སངས་རྒྱས་གི་ལེ་བཟོ་གི་ཟིན་གི་བསམ་ནི་བསམ་མནོ་དེ་དེ་ནི་ཁྱེད་རྣམ་པ་རྣམས་ཀྱི་རྒྱུད་ལ་ཡོད་གི་ལེ་རེད། ད་ང་སངས་རྒྱས་ལ་བཟོ་དགོས་གི་ཟིན་གི་བསམ་ཚར་དུས་དེ་ནི་དམ་པའི་གི་ཆོས་སྒྲུབ་གི་རེད་དེ། དེ་ནི་སྐོར་ར་སྐོར་རྒྱུ་ཁྲིམས་མ་འགྲོ་རྒྱུ་སྨྱུང་གནས་འདུག་རྒྱུ་ལ་སོགས་པ་བཟོ་གི་ལེ་རེད། ད་དེའི་གི་ནང་ནས་ཐུགས་རྗེ་ཆེན་པོའི་འགྲོ་དོན་མཁའ་ཁྱབ་མ་འདི་སྒོམ་ལེ། དེ་ལ་ཐོག་མར་སྐྱབས་འགྲོ་དང་སེམས་བསྐྱེད་གཉིས་མགོ་ལ་འགྲོ་གི་ལེ་རེད། དེ་རིང་ཁྱེད་རྣམ་པ་རྣམས་ཀྱི། དེ་ནས་ཡག་པོ་འགྲོ་མི་ཅིག་གསན་རོགས། དེ་གསན་ཚར་དུས་མ་འོངས་པ་ན་དེ་ནས་ཐུགས་རྗེ་ཆེན་པོའི་གི་སྒོམ་བཟླས་དེ་ཉི་མ་རེ་ལ་ཐེངས་མ་རེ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 ་བཟོས་ན་ཡག་པོ་ཡོད་ལེ་རེད། ཆོས་གོས་གསར་པ་ནང་བཞིན་དེ་སྒོམ་མི་ཤེས་རྒྱུ་ཅི་ཡོད་མ་རེད། ཐོག་མ་ད་བསམ་མནོ་དེ་གཏོང་དགོས་ཟེར་གི་ལ་སྦྱོར་བ་སེམས་བསྐྱེད་སྡོམ་པ། འོ་དགེ་བའི་རྩ་བ་ཅི་བསྒྲུབས་ན་དེའི་གི་བསམ་མནོ་དེ་མེད་དུ་མི་རུང་བ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་སྡུག་བསྔལ་མེད་ཅིང་བདེ་བ་དང་ལྡན་པ་བཟོ་དགོས། ད་དེ་ནུས་པ་དེ་ང་ལ་མེད་གི། ནུས་པ་སུ་ལ་ཡོད་ན་སངས་རྒྱས་ལ་འགའ་ང་སངས་རྒྱས་ཀྱི་འདུག་བསམ་རྒྱུ་དེ་དང་གཏད། སངས་རྒྱས་ཀྱི་ན་དམ་པའི་གི་ཆོས་སྒྲུབ་དགོས་ཟེར་གི་དེ། འོ་དེ་ནས་ང་རང་གི་ལུས་ངག་ཡིད་གསུམ་དགེ་བའི་རྩ་བ་འདི་སྒྲུབ་ཡོད་དེ་སྨོན་འཇུག་གཉིས་ཀྱི་བྱང་ཆུབ་ཀྱི་སེམས་དེ་ཡོད་ན། དེ་ནས་སྦྱོར་བ་སེམས་བསྐྱེད་སྡོམ་པ་ཟེར་རྒྱུ་དེ་གི་གོ་ཆོད་ལེ་རེད་ཡ། དེ་ནས་ཁྱེད་རྣམ་པ་རྣམས་ཀྱི་དགེ་བའི་རྩ་བ་ཅི་བསྒྲུབས་ན་དེ་གི་ཀུན་སློང་དེ་ཁུར་རྒྱུ་ཨེ་གི་མིན་གི་དུས། ད་དེ་དང་པོ་ལས་དང་པོ་པ་ལ་བཤད་གི་ན་དཀའ་མོ་རེད་ཡ། དེ་བྱམས་པ་དང་སྙིང་རྗེ་ཡུན་རིང་ཙམ་སྒོམ་གི་ལེ་རེད་དོ། དེ་ནས་དེ་ཚོ་བཤད་ཡོད་ལེ་ཡིན་ས་རེད། ད་དེ་ཡི་གི་ནང་ནས་འདི་ལ་ཐོག་མར་སྐྱབས་འགྲོ་སེམས་བསྐྱེད་གཉིས་འགྲོ་གི་ལེ་ར། ད་དེ་རིང་ངེད་ཚོ་གི་བསམ་མནོ་ཉུང་ཉུང་འདྲ་ཅིག་གཏོང་བ་ན་འགྲིག་གི་རེད། ཁྱེད་རྣམ་པ་ནི་དུས་རྒྱུན་ཡིན་ན་སྐྱབས་ཡུལ་སྒོམ་ནའང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཅིག་པུ་གྱི་མདུན་གྱི་ནམ་མཁའ་ཡོད། དེ་བླ་མ་སངས་རྒྱས་ཆོས་དགེ་འདུན་གསུམ་ཀ་འདུས་སུ་ཟིན་དེ་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ནི་དགེ་འདུན་དཀོན་མཆོག་གསུང་དེ་ནི་དམ་ཆོས་དཀོན་མཆོག་ཐུགས་དེ་ནི་སངས་རྒྱས་དཀོན་མཆོག་ཡིན་གསུངས་ལས། དེ་ནི་དེ་འདྲ་བྱས་ལས་སྐྱབས་འགྲོ་བཟོས་དགོས་ན་འགྲིག་གི་རེད། དེ་ནས་སྐྱབས་འགྲོ་ཟེར་རྒྱུ་འདི་གཙོ་བོ་འདི་འདྲ་ཅིག་ཟེར་འདུག་ལེ་རེད། ད་ང་ཚོ་སྡུག་བསྔལ་རེ་རེ་འཕྲད་ཡོང་དུས་རང་གི་མི་ལུས་དེ་བཟོ་མ་ཐུབ་ལེ་ཡིན་ན་གཞན་གཅིག་ལས་རོགས་འདང་འབད་ལས་རོགས་པ་བྱེད་རོགས་ཟེར་ཞུ་བ་ཕུལ་དེ་ལས་དེ་ལས་སྐྱབས་འགྲོ་ཟེར་ལེ་རེད། ང་ཚོ་སུ་གཅིག་གིས་སྐྱབས་མ་ཐུབ་ཟེར་སྡུག་བསྔལ་གྱིས་ན་དེ་ལེ་རེད། ཤུགས་གྲོགས་མེད་པ་ཐབས་ཤེས་མེད་པ་ལས་ཅི་རེད་དེ་ལེ་རེད་ཟེར་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཞིག་ན་དེ་ལེ་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ཞིག་ན་དང་ན་བཞིན་པ་ཡིན་དུས་འདི་ལས་ཐར་ལེ་གི་སྐྱབས་དེ་དཀོན་མཆོག་གསུམ་ལས་སྐྱོབ་ན་མ་གཏོགས་དེ་ནི་ང་ཚོ་སུ་གཅིག་ལས་སྐྱོབ་ས་ཡོད་མ་རེད། སུ་གཅིག་སྐྱབས་ཐུབ་ལེ་མ་རེད། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་འགྲོ་རྒྱུ་འཁོར་བ་ལས་ཐར་བའི་ཆེད་དུ་དེ་ནས་རོགས་པ་བྱེད་རོགས་ཟེར་ལེ་དེ་ནི་ཞུ་བ་འབུལ་རྒྱུ་དེ་ལས་སྐྱབས་འགྲོ་ཟེར་ལེ་རེད། སངས་རྒྱས་ལ་སྐྱབས་སུ་འགྲོ་དུས་ཅི་འདྲ་ཅིག་དགོས་ལེ་རེད་ཟེར་ལེ་ཡིན་ན། ད་སངས་རྒྱས་ཟེར་བ་དེ་སྤྱན་ཀུན་གཟིགས་ཡོན་ཏན་ཀུན་རྫོགས་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་དེ་ལྟ་བུ་ལས་དེ་ནི་ང་རང་གི་བསྟན་པའི་གི་བསྟན་པ་ཆོས་བསྟན་མི་དེ་རྒྱལ་བ་ཤཱཀྱ་ཐུབ་པ་དེ་བཟོ་ལེ་ཡིན། གཞན་དག་ཞིག་བསྟན་ཡོད་ཟིན་གྱི་ན་ང་རང་གི་ཉམས་ལེན་མི་བཟོ་བསམ་བསམ་འདྲ་ཅིག་གི་དེ་ནི་རང་གི་དམ་བཅའ་བཟོ་ལེ། ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཟིན་ཆོས་དེ་ལས་ངས་སྤང་བླང་བཟོ་དེ་ཡིད་ཆེས་བྱས་ལེ་དོན་ནི་དེ་ལས་ཞུ་རྒྱུ་དེ་ལས་སངས་རྒྱས་ལ་སྐྱབས་སུ་འགྲོ་བ་རེད། ཆོས་ལ་སྐྱབས་སུ་འགྲོ་ཟེར་རྒྱུ་དེ་ཆོས་ཟེར་རྒྱུ་དེ་དེ་འདྲའི་གི་སྤྱན་ཀུན་གཟིགས་ཡོན་ཏན་ཀུན་རྫོགས་ཀྱི་སངས་རྒྱས་ཀྱི་ཞལ་ནས་གསུངས་འོང་གི། དགེ་བ་སྒྲུབ་ལུགས་སྡིག་པ་སྤོང་ལུགས་ཐར་པའི་གི་ལམ་བཙལ་ལུགས་དེ་ཚོ་ཐམས་ཅད་ལས་ལམ་མངོན་དུ་འཛིན་ཟེར་ན་ནི་དེ་ཚོ་ལག་ལེན་བསྟར་རྒྱུ་དེ་ལས་ཆོས་ལ་སྐྱབས་སུ་འགྲོ་བ་ཟེར་ལེ་རེད། དགེ་འདུན་ལ་སྐྱབས་སུ་འགྲོ་ཟེར་རྒྱུ་དེ་འགྲོ་བ་ནང་གི་མཐའ་དང་མཉམ་མ་རེད་གོ། ད་སངས་རྒྱས་ཀྱིས་གསུངས་ཟིན་གྱི་ཆོས་དེ་ཉམས་ལེན་རེ་ལས་རྟོགས་པ་མཐོན་པོ་དང་ལྡན་ཚར་ཟིན་གྱི་འཕགས་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་དང་གྲོགས་པོ་བྱས་ལས་དེ་ཚོ་གི་ལུས་ཀྱི་ལེན་སྟངས་ཅི་འདྲ་ལེན་སྲོལ་ཡོད་ན་ང་ཡང་ལེན་སྟངས་སོགས་ཁ་གྲག་སྟངས་ང་རང་གི་དེའི་ནང་བཞིན་རེད། དེ་ནས་སེམས་བསམ་མནོ་གཏོང་སྟངས་དེ་གི་ནང་བཞིན་བྱས་ལས་ལྟ་སྤྱོད་མཐུན་པ་བཟོ་ལས་དོན་ནི་གྲོགས་ཉིད་དུ་འཛུལ་རྒྱུ་དེ་ལས་དགེ་འདུན་ལ་སྐྱབས་སུ་འགྲོ་ལུགས་རེད། ད་དེ་ནས་གསུམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་ལས་ང་རང་ཚོ་གི་ད་རེས་སྒོམ་རྒྱུ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས་སངས་རྒྱས་པའི་གི་ཆེད་དུ་ལས་ཡིན་བསམ་པ་བཟོ་ལས། དེ་ནས་ཁྱེད་རང་གི་སྤྱན་རས་གཟིགས་སྐུ་གཅིག་པུ་གྱི་མདུན་གྱི་ནམ་མཁའ་དེ་ན་ལས་སྒོམ་ལས་དེ་ལས་དཀོན་མཆོག་ཀུན་འདུས་ཉིད་དུ་གསལ་ཐོབ་ལས། དེ་ནས་ལམ་བསྟན་པ་དང་ལམ་སྒྲུབ་པའི་ཟླ་གྲོགས་མཛད་དུ་གསོལ་སྙམ་པའི་ངང་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འབད་བཞིན་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དུས་རྒྱུན་ཡིན་ན་ཁྱེད་རྣམ་པ་རང་གི་སྐྱབས་འགྲོ་རྒྱས་བསྡུས་ཅི་རིགས་ཀྱི་དང་སེམས་བསྐྱེད་ཀྱི་མགོ་ལ་དེ་འདྲ་འདྲ་དགོས་ལེ་རེད། དེ་སངས་རྒྱས་ཆོས་ཚོགས་མ་ལ་བསམ་མནོ་གཏོང་ལ་འདོན་ནའང་འགྲིག་ལེ་རེད། ད་དེ་སོང་ཙང་དུས་དེ་ནས་འགྲོ་བ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ས་གཞི་འདི་ཡོངས་སུ་རྫོགས་པ་ཁེངས་སོང་བ་ལྟ་བུ་བྱས་ལས། དེ་ནས་ལྟད་མོ་ཆེན་པོ་ལ་ཁྲོམ་ཚོགས་པ་ནང་གི་སྨུག་དེ་རེ་ཡོད་དྲན་ཨ་བྱས་ནོ་མ་ནི། རང་གི་ལག་པ་གཡས་པ་ཁ་ཐ་ན་ལས་ཚེ་འདིའི་ཨ་ཕ་དྲིན་ཅན་དེ། གཡོན་པ་ཁ་ཐ་ན་ཚེ་འདི་གི་ཨ་མ་བཀའ་དྲིན་ཅན་དེ། མདུན་དུ་ན་དགྲ་བོ་དེ་དང་བཅས་ཏེ་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་ཏེ། འགྲོ་བ་ཡོངས་སུ་རྫོགས་པ་དེ་མི་ཡི་གི་རྣམ་པ་ཅན་དུ་འཁོད་ནས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཉམས་སུ་ལེན་མཁན་ཅོ་ཅུང་ས་གི་ཡོངས་སུ་རྫོགས་པ་སྨུག་ཏུ་རེ་གང་ཡོད། ད་དེ་སོང་ཤེས་ཙང་གི་ལ་མི་ཅོ་ཅུང་སྒོམ། ད་ནི་དེ་སྒོམ་ཚར་དུས་རང་གི་སྤྱི་བོའི་གི་གཙུག་ལས་མེ་ཏོག་དཀར་པོ་འདབ་མ་བརྒྱད་པ་གཅིག་ཕ་མ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ཏུ་ན་ལས་མེ་ཏོག་པདྨ་དཀར་པོ་འདབ་མ་བརྒྱད་པ་རེ་རེ་ཡོད་དྲན། དེ་བའི་གི་སྟེང་དུ་ལས་ཟླ་བ་ཚེས་པ་15་གི་ཟླ་བ་དེ་འདྲ་ཆ་ཤས་ཡོངས་སུ་རྫོགས་པ་གང་སོ་སོ་གི་ཟླ་བའི་གདན་རེ་རེ་སེམས་ཅན་ཐམས་ཅད་ཀྱི་སྤྱི་བོའི་གཙུག་ལ་ཡོད་དྲན། དེ་སྒོམ་ཚར་དུས་དེའི་གི་སྟེང་ན་ལས་ཡི་གེ་ཧྲཱིཿ་རེ་རེ་ཡོད་དྲན། ཧྲཱིཿ་དེ་ཡོངས་སུ་གྱུར་ཏེ་ད་སྤྱན་རས་གཟིགས་རེད། འགྲོ་བ་སེམས་ཅན་ཐམས་ཅད་མགོ་དགེ་ལས་ཡོད་གསུང་གི་ལེ། འོ་འཕགས་པ་སྤྱན་རས་གཟིགས་དེ་ཡིན་གྱུར་ནས་རང་ལས་དབང་བསྐུར་རྒྱུད་བཤད་མན་ངག་གཏོང་བའི་གི་བཀའ་དྲིན་ཐམས་ཅད་མཚུངས་ཟླ་བླ་ན་མེད་པའི་འདི་ཕྱི་གཉིས་ཀྱི་ལམ་སྟོན་སྐྱིད་སྡུག་ཅི་འབྱུང་ན་གི་རེ་ས་དྲིན་ཆེན་ཕ་མ་ལས་ཀྱང་ལྷག་པ་དུས་གསུམ་གྱི་སངས་རྒྱས་ལས་ཀྱང་བཀའ་དྲིན་ལྷག་པའི་གི་དེ་ནས་མདོར་ན་བཀའ་དྲིན་མཚུངས་ཟླ་མེད་པ་སྐྱབས་གནས་ཐམས་ཅད་གཅིག་ཏུ་འདུས་པའི་གི་ངོ་བོ་དཀྱིལ་ཆོག་གི་རྒྱལ་པོ་དྲིན་ཅན་རྩ་བའི་བླ་མ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་དེ་ཉིད་ཡིན་པ་ལ། ངོ་བོ་ནི་ད་ཡིན་རྒྱུ་ནི་རྣམ་པ་ནི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ཅན་གྱི་ཡོད་དྲན། ད་སྤྱན་རས་གཟིགས་དེ་སྒོམ་དུས་དབུ་གཅིག་བསམ་བློ་གཏོང་དགོས། དེ་ལས་སྙན་དང་ཤངས་ཞལ་ལ་སོགས་པ་ཡོད་ནི་མི་ཆེ། དེ་ནས་ཕྱག་ལག་བཞི། ཕྱག་ལག་བཞི་པོ་ཉིད་ཀྱི་དང་པོ་ཉིད་ཀྱི་ཐུགས་ཀ་ལས་ཐལ་མོ་སྦྱར་ཏེ་གཟིགས་ཀྱི། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་བ་བསྐོར་རོགས་ཟེར་ལ་ཐལ་མོ་གི་བར་ལམ་དུ་ན་ནོར་བུ་འཛིན་ཏེ་གཟིགས་ཀྱི་སྒོམ། དེ་ནས་གཡས་པ། ཕྱག་ལག་གཡས་པ་དེ་གི་དེ་ནས་འོ་གཅིག་དེ་གི། དེ་ནས་ཤེལ་གྱི་ཕྲེང་བ་དཀར་པོ་ཞིག་སྒྲོན་དུ་མི་བྱེད། འོ་ཡ། གཡས་འོག་མའང་གཡོན་པ་ཕྱག་ལག་གཅིག་དེའི་གི་ནང་ནས་རིན་པོ་ཆེའི་སྟེང་ལ་ཡོད་དེ་ཟེར་གྱི་མེ་ཏོག་པདྨ་ཞིག་འཛིན་ཏེ་ཟེར་གྱི། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་ཏེ་ཟེར་གྱི། དེ་རིན་པོ་ཆེ་བའི་གི་དབུ་རྒྱན་སྙན་རྒྱན་མགོ་རྒྱན་ཕྱག་གདུབ་ཞབས་གདུབ་དཔུང་གདུབ་ལ་སོགས་པ་རིན་པོ་ཆེ་བའི་རྒྱན་ཆ་སྣ་ཚོགས་ཀྱིས་བརྒྱན་པ། དེ་ནས་དེས་མ་ཚད་པར་དུ་སྐུ་ལུས་ལ་གར་གྱི་སྟོད་གཡོགས་དང་སྨད་གཡོགས་ལ་སོགས་པ་བསྐོར་བ། དེ་ནས་རི་དྭགས་ཀྲི་ན་ས་རི་གི་པགས་པ་ཞིག་ཕྲག་པ་གཡས་པའི་གི་སྟེང་ནས་མར་ཀ་ལི་རྡོ་གཉིས་ནུ་མ་ཡོད་ས་གི་དེ་ནས་མི་མགོ་དང་ལག་པ་གཉིས་ཡོད། རྔ་མ་དང་དེ་ནས་རྐང་པ་གཉིས་དེ་རྒྱབ་ལོགས་ལ་བྱས་ཏེ་ཟེར། དེ་ཅི་རེད་མཛོད་དོ། ད་འཕགས་པ་སྤྱན་རས་གཟིགས་དེ་དབུ་གཅིག་ཡོད་རྒྱུ་དེ་མཚན་གཞན་དེ་ཆོས་རྣམས་ཐམས་ཅད་སྟོང་པ་ཉིད་ཀྱི་གཅིག་ཏུ་བསྡུས་རེད་གསུངས་ལུགས་ཀྱི་རྟེན་འབྲེལ་ལ་སྦྱིན་ས་རེད། ཕྱག་ལག་གཉིས་ཐལ་མོ་མཛད་འདུག་རྒྱུ་དེ་དེ་ནས་སངས་རྒྱས་ཐམས་ཅད་ལས། སེམས་ཅན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་སེམས་ཅན་རྣམས་ཀྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་རོགས་ཟེར་ལུགས་ཀྱི་བརྡ་རེད། དེ་ནས་ཁོང་རང་གི་ཐལ་མོ་མཛད་འདུག་རྒྱུ་དེ་གཡོན་པ་ནང་དུ་ན་ཤེལ་དཀར་གྱི་ཕྲེང་བ་སྒྲེང་འདུག་རྒྱུ་དེ་ཁོང་རང་གི་ཐུགས་དམིགས་པ་མེད་པའི་སྙིང་རྗེ་དེ་གིས་དུས་རྟག་པར་རྒྱུན་ཆད་མེད་པར་ཕྲེང་བ་འཁོར་བ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་བསྟན་པ་དང་། སེམས་ཅན་གྱི་དོན་བྱེད་པ་རྒྱུན་མི་ཆད་པར་འགྲོ་དོན་རྒྱུན་མི་ཆད་པའི་མཚན་གཞི་རེད། གཡོན་པ་དང་ན་པདྨ་འཛིན་འདུག་རྒྱུ་དེ་ཁོང་རང་འཁོར་བ་པ་ལྟར་དུ་སྣང་ན་ཡང་དེ་ནས་འཁོར་བའི་སྐྱོན་གྱིས་མ་གོས་པའང་དེ་ནས་དེའི་གི་སྟེང་དུ་རིན་པོ་ཆེ་ཡོད་རྒྱུ་དེ་རིན་པོ་ཆེ་དགོས་འདོད་ཐམས་ཅད་འབྱུང་བ་བཞིན་དུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཞིང་སྒོམ་པ་བྱས་པ་ཡིན་ན་ང་རང་ཚོ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་བདེ་བླག་ཏུ་འབྱུང་རེད་ཟེར་ལུགས་ཀྱི་བརྡ་ཡིན་ལེ། རི་དྭགས་ཀྲི་ན་ས་ར་གི་པགས་པ་འཛིན་འདུག་རྒྱུ་དེ་བསྣམས་འདུག་རྒྱུ་དེ་ཁོང་རང་གི་ཐུགས་རྒྱུད་དེ་ན་ལས་སྙིང་རྗེ་ཆེན་པོ་བརྗོད་ཟེར་གྱི་བརྡ་རེད། དེ་ནས་འོ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་ཐབས་ཤེས་ཟུང་དུ་འཇུག་པའི་གི་བརྡ་རེད། ད་སྤྱིར་བཏང་གི་སྐུ་དེ་ཚོ་ལ་རྒྱན་ཆ་དང་དེ་ཚོ་གི་དགོས་པ་དེ་རེད། ཁོང་རང་གི་སྐུ་ལུས་ལ་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་ཆ་བརྒྱན་ལས་དེ་ང་རང་ཚོ་ཡི་གི་རྒྱུད་ལས་མཆོག་དང་ཐུན་མོང་གི་དངོས་གྲུབ་སྣ་ཚོགས་པ་སྩོལ་ཟེར་གྱི་བརྡ་རེད། ཁོང་གི་སྐུ་ལུས་ལ་དར་ཁ་དོག་སྣ་ཚོགས་པ་བརྒྱན་རྒྱུ་དེ་ངོ་ཚ་དང་ཁྲེལ་ཡོད་ཀྱི་དེ་ནས་གོས་གྱོན་པའང་ཡོད་ཟེར་གྱི་མཚན་གཞིའང་བརྡ་རེད། དེ་ལྟར་དུ་ད་སྤྱན་རས་གཟིགས་ཀྱི་ས་ཐོབ་གི་ཁྱེད་རང་གི་འགྲོ་བ་སེམས་ཅན་ཐམས་ཅད་མགོ་དགེ་ལས་ཨ་ནི་ཡོང་ནས་ས། དེ་ཡུལ་གྱི་ཟླ་བ་ལས་རྒྱ་ཡོད་བྱས་ཏེ་ཟེར་གྱི། ཟླ་བ་གཅིག་དེ་ནས་ང་ཚོ་གི་རྒྱ་ལ་རྒྱ་སྔས་ཟེར་ལས་དྲོ་ཚད་འགོག་རྒྱུ་རེད་ལ་དེའི་བཟོ་ལྟ་འདྲ་བཟོ་ལས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་རྒྱ་ཡོད་ལས། དེ་ནས་ཟླ་བ་ཚེས་པ་15་གི་ཟླ་བ་ངོ་མ་འདྲ་དཀར་ཞིང་གསལ་བ་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལུས་དཀར་པོ་དཀར་རྐྱང་གངས་རི་ལ་ཉི་མ་ཕོག་སོང་བ་ལྟ་བུ། དེ་ལས་འོད་ཟེར་ཁ་དོག་སྣ་ཚོགས་པ་འཕྲོ་འདུ་མེད་ཀྱི། འཕགས་པ་སྤྱན་རས་གཟིགས་དེ་ཡི་གི་སྤྱི་བོའི་གི་གཙུག་ཏུ་ན་ལས་མགོན་པོ་འོད་དཔག་མེད། ཕྱག་གཉིས་མཉམ་བཞག་དེ་ཡི་གི་སྟེང་ན་ལྷུང་བཟེད་བདུད་རྩི་གང་བ་འཛིན་པ། སྐུ་མདོག་པདྨ་ར་གི་ལྟར་མདོག་ལྟར་དམར་བ། སྐུ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་པ། ད་ལྷ་གཉིས་པོ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྤྱི་བོའི་གཙུག་ལ་ཡོད་དྲན། ད་རྩ་བ་དང་བརྒྱུད་པའི་གི་བླ་མ་ཀུན་འདུས་འདི་ཡིན། ཡི་དམ་ཀུན་འདུས། སངས་རྒྱས་ཀུན་འདུས། དམ་ཆོས་ཀུན་འདུས། ནོར་ལྷ་ཀུན་འདུས། ཕྲིན་ལས་ཀུན་འདུས། ཆོས་སྐྱོང་ཀུན་འདུས། མདོར་ན་དཀྱིལ་ཆོག་གི་རྒྱལ་པོ། འདི་ཕྱི་ཐམས་ཅད་ཀྱི་ལམ་སྟོན། སྐྱབས་གནས་རེ་ས། དེ་ནས་ང་ཚེ་འདི་ལ་སྐྱིད་སྡུག་ཅི་བྱུང་ན་རེ་ས་འཕགས་པ་སྤྱན་རས་གཟིགས་དང་མགོན་པོ་འོད་དཔག་མེད་ཁྱེད་རྣམ་པ་རྣམ་གཉིས་ཡིན། དྲིན་ཆེན་རྩ་བའི་བླ་མ་དང་དབྱེར་མེད་པ་དེ། ང་ཤི་ལུས་ཀྱི་སྡུག་བསྔལ་ཆེན་པོ་མྱོང་དུས་རེ་ས་བཞག་ནས་བྱས་ནོ་ཡིན། སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་མི་དང་ལྷ་ལྷ་མ་ཡིན་སྐྱེ་གནས་གང་དུ་སྐྱེས་ཀྱང་རེ་ས་བཞག་ནས་བྱས་གནང་པ་ནང་ཡིན། ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ནུས་པ་ལ་བརྟེན་ནས། བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་ནས་ད་ལྟ་ཉིད་དུ་མྱུར་བ་ཉིད་དུ་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་དུ་ཐོབ་འགྲོ་བར་ཤོག་བདག་གི་དྲིན་ཆེན་རྩ་བའི་བླ་མ་དང་ཟེར་ན་འཕགས་པ་སྤྱན་རས་གཟིགས་ན་ཅི་པ་རེད། ད་དེ་ལས་སྐྱབས་གནས་ཀུན་འདུས་ཡིན་གསུང་རྒྱུ་དེ་ཁྱེད་རྣམ་པ་རྣམ་པ་ཀུན་ཏུ་གལ་ཆེན་པོ་རེད། ལྷ་ཐམས་ཅད་འདུས་བསྡད་ཡོད་རྒྱུ་དེ་ལས་སྐྱབས་གནས་ཀུན་འདུས་ཟེར་རེད། ད་ངས་རིག་ནོ་སྐད་ཆ་འདྲ་བྱས་ན་ལྷ་ཐམས་ཅད་ཚང་བསྡད་ཟིག་རུག་རུག་རེད་བསྡད་ཟིག་འདུས་བསྡད་ཟིག་དེ་ཕུང་པོ་ལྟ་བུ་དེ་ལས་སྐྱབས་གནས་ཀུན་འདུས་ཟེར་རེད། ད་རེས་སྤྱན་རས་གཟིགས་དེ་བླ་མ་སངས་རྒྱས་ཆོས་དགེ་འདུན་ཐམས་ཅད་འདུས་བསྡད་ལས་ཡིན་ན། དེ་ནས་ཁྱོད་ལས་བྱིན་རླབས་ཐམས་ཅད་མི་འགྱུར་རང་དབང་རེད། འཇིག་རྟེན་གྱི་ཁམས་ན་ཡོད་པའི་སྐྱབས་གནས་ཐམས་ཅད་ཀྱི་ཡོངས་རྫོགས་ཀྱི་བྱིན་རླབས་འཇུག་ལེར། སྤྱན་རས་གཟིགས་ལ་གསོལ་བ་འདེབས་ཚར་དུས་སྐྱབས་གནས་ཐམས་ཅད་ལ་གསོལ་བ་འདེབས་ཚར་ལེར། སྤྱན་རས་གཟིགས་ཀྱི་གཟུངས་སྔགས་སྒྲོན་འདོན་དུས་སྐྱབས་གནས་ཐམས་ཅད་ཀྱི་གཟུངས་སྔགས་སྒྲོན་ལུགས་ཀྱི་དེ་ནི་ཕན་ཡོན་དང་མཉམ་པ་རེད་བ། དེ་ལྟ་བུ་ཡིད་ཆེས་བཅུག་ལེ། མདོར་ན་ཅི་མཛད་ཁྱེད་ཤེས་མཁྱེན་མཁྱེན་སྙམ་པའི་གི་ངང་ནས་དད་པ་ཆེན་པོ་དང་ལྡན་པའི་གི་སྒོ་ནས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་མཉམ་གཅིག་ཏུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་སུ་ཡོད་དྲན། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཇོ་བོ་སེམས་ཅན་མ་རྒན་སྐུ་མདོག་དཀར་པོ་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་སེམས་ཅན་མ་རྒན་སྐུ་མདོག་དཀར་པོ་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་སེམས་ཅན་མ་རྒན་སྐུ་མདོག་དཀར་པོ་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དྲིན་ཅན་རྩ་བའི་བླ་མ། ད་ཁྱེད་ནང་གི་བླ་མ་སྒོམ་རྒྱུ་དེ་བླ་མ་སུ་སྒོམ་ན་འགྲིག་འདུག་ལེ་རེད། རང་གི་དད་པ་ཆེ་ཤོས་རྩ་བའི་བླ་མ་དང་དབྱེར་མེད་པའི་གི་སྐྱབས་གནས་ཐམས་ཅད་འདུས་པའི་གི་ངོ་བོ་འཕགས་པ་སྤྱན་རས་གཟིགས་དེ་སྒོམ། ད་ང་ཚོ་གི་དེའི་གི་གསོལ་བ་དེ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཅིག་བཏབ་འགྲོ་དུས། ད་རང་རང་སོ་སོ་གི་སྤྱི་གཙུག་ལ་ཡོད་པའི་གི་འཕགས་པ་སྤྱན་རས་གཟིགས་དེའི་གི་སྐུ་ལུས་ལོ་ལས། འོད་ཟེར་དཀར་པོ་དམར་པོ་མཐིང་ག་ལྗང་གུ་ལ་སོགས་པ་གི་འོད་ཟེར་ཁ་དོག་སྣ་ཚོགས་པ་ཞིག་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་དང་བཅས་ཏེ་11ལས། དེ་ནས་ཡོངས་སུ་རྫོགས་པ་འོད་ཟེར་གྱིས་ཉི་མ་ཤར་བ་བཞིན་དུ་ཁྲ་ཆིལ་ལེ་ཆགས་སུ་བྲལ། དམྱལ་བ་ལྕགས་སྲེག་གི་ས་གཞི་ལ་ཕོག་ལས་ལྕགས་སྲེག་གི་ས་གཞི་དེ་བདེ་བ་ཅན་གྱི་ཞིང་ཁམས་ལ་གྱུར། གཅོང་རོང་གི་ས་གཞི་དེའང་བདེ་བ་ཅན་གྱི་ཞིང་ཁམས་གྱུར། ཡི་དྭགས་ཀྱི་བྱེ་མའི་གི་ཐང་ལྟ་བུ་དེའང་བདེ་བ་ཅན་གྱི་ཞིང་ཁམས། ང་ཚོ་མི་ཡི་གི་ས་ཆ། ལྷ་ཡི་གི་ཡུལ། ལྷ་མ་ཡིན་གྱི་ཡུལ་ཀ་མདོར་ན་ཕྱི་སྣོད་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་བཀོད་པ་ཕུན་སུམ་ཚོགས་པ་གནས་ན་གནས་ཤིག་གི་སྟེང་ན་ཕར་ཕྱིན་པ་བཻ་ཌཱུརྱ་བའི་གི་རང་བཞིན། དེ་བའི་གི་སྟེང་དུ་ལ་དེ་ནས་ཅི་ཟེར་གི་ལས་རོ་གི་དཔག་བསམ་གྱི་ཤིང་དང་། བདུད་རྩི་གི་མཚོ་ལ་སོགས་པས་གང་སོ་བ་བཻ་ཌཱུརྱ་བའི་གི་རང་བཞིན་ཅན་བདེ་བ་ཅན་གྱི་ཞིང་ཁམས་བཀོད་པ་ཕུན་སུམ་ཚོགས་པ་ཞིག་འོད་ཟེར་དེ་ལ་བརྟེན་ནས་གྱུར་ཏེ། དེས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལུས་ལ་འཕྲོས་པའི་གི་འོད་ཟེར་དེ་ཅིག་འཕྲོས་འགྲོ་དུས། བདག་གི་དྲིན་ཅན་ཕ་མ་གཉིས་པོ་གཙོ་བྱས་པའི་གི་དགྲ་བོ་དང་བཅས་ཏེ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཕོག་འགྲོ་དུས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཚོ་ཐམས་ཅད་ཀྱི་ལུས་པོ་དེ་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཁ་ཅིག་ཕྱག་བཞི་པ་ཅིག་ཀྱང་གྱུར། ཁ་དྲང་དུ་གྱུར་ཏེ་མར་ནི་འབྲུ་དྲུག་གཅིག་གི་རང་བཞིན་ཅིག་ཏུའང་གྱུར། སེམས་ཀྱི་བསམ་བློ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་དམིགས་པ་མེད་པའི་གི་སྙིང་རྗེའང་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་དང་གཉིས་སུ་མེད་པར་གྱུར་ཏེ། མདོར་ན་ལུས་ངག་ཡིད་གསུམ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་སུ་གྱུར་སོང་དྲན་ལས། དེ་ནས་དེའི་གི་དམིགས་པ་དེ་ཨ་ནི་ཆུ་ཡང་ནི་ཆུ་བྱས་ནོ་གི། འོང་སྤྱན་རས་གཟིགས་ལ་འོད་ཟེར་རེ་རེ་སྤྲོ། འོང་དེ་ཚོ་སྤྱན་རས་གཟིགས་རེད་དེ་དྲན། སྐོར་རེ་ཕར་ལ་འོད་ཟེར་ཕོག་སྐོར་རེ་མར་ལ་ཕོག་ཅིག་སྐོར་རེ་དགྲ་བོ་ལ་ཕོག་ཅིག་སྐོར་རེ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕོག་ཅིག་ ཀོ་རེ་དམྱལ་བ་དང་ཡི་དྭགས་ལ་མཚམས་མཚམས་ལ་མཚམས་མཚམས་ལ་མི་ལྷ་ལྷ་མ་ཡིན་ལ་ཕོག་ལ་དེ་འདྲའི་འོད་ཟེར་དེ་ཕོག་ལ་དེ་ཚོ་ཐམས་ཅད་སྤྱན་རས་གཟིགས་རེད་དེ། དེ་ནས་ང་ཚོ་དེ་རིགས་ལྟ་བུ་ཡིན་ན་དག་སྣང་གི་རྒྱས་བཏབ་སྟེ་ཆོས་གྲོགས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པའི་གི་སྐུ་ལུས་དེ་ཚོ་སྤྱན་རས་གཟིགས་ཀྱི་སྐུ། གསུང་དེ་ཚོ་མ་ཎི་འབྲུ་དྲུག་གི་རང་བཞིན། སེམས་ཀྱི་བསམ་མནོ་དེ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཉིད་དུ་གྱུར་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཟེར་བ་ལ་བརྟེན་ནས་ལྷ་འཆི་འཕོ་བའི་གི་སྡུག་བསྔལ་དང་བྲལ་བ་བྱས། མ་ཟེར་བ་ལ་བརྟེན་ནས་དེ་ནས་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་དང་བྲལ་བ་བྱས། ཎི་ཟེར་བ་ལ་བརྟེན་ནས་མི་སྐྱེ་རྒ་ན་འཆི་གི་སྡུག་བསྔལ། པད་ཟེར་བའི་དེ་གི་བྱིན་རླབས་ཐུགས་རྗེ་ལ་བརྟེན་ནས་ཡི་དྭགས་དུད་འགྲོ་གི་སྡུག་བསྔལ་མེད་པ་བྱས། མེ་ཟེར་བའི་དེ་གི་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་དེ་ནས་ཡི་དྭགས་ཀྱི་སྡུག་བསྔལ་དང་བྲལ་བ་བྱས། ཧཱུྃ་ཟེར་བ་དེ་ལ་བརྟེན་ནས་དེ་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་ལས་བྲལ་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་འགྲོ་བ་རིགས་དྲུག་རང་རང་གི་སྡུག་བསྔལ་ལས་བྲལ་ཏེ་སྤྱན་རས་གཟིགས་ཆོས་སྐྱོང་རེད་དེ་དེ་ལྟར་དུ་རེ་བ་ཤོག་གསུངས་ནས་དེ་ནས་མ་ཎི་འདོན་གྱི་དང་། མཚམས་མཚམས་ལ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྡིག་སྒྲིབ་དང་བཅས་པ་དེ་བདག་གི་རྒྱུད་ལ་སྨིན་པར་ཤོག་གསུངས་ཚུར་ལེན་གྱི་དང་། མཚམས་མཚམས་ལ་རང་གི་དུས་གསུམ་དུ་བསགས་པའི་དགེ་བ་དང་བདེ་བ་དང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལུས་ལས་འཕྲོས་པའི་འོད་ཟེར་དེ་ཚོ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་ཕོག་སྟེ་དེ་ཚོ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་སོང་གསུངས་ནས། དེ་འདྲའི་གི་སྤྲོ་བསྡུ་མཛད། དེ་ནས་ཁྱེད་རྣམ་པ་རྣམས་ཀྱིས་བླ་མ་ལ་དད་པ་གྱིས། སེམས་ཅན་ལ་སྙིང་རྗེ་གྱིས་ལས། འོ་བློ་ལུས་ངག་ཡིད་གསུམ་དེ་ད་ལྟ་བ་ཡིན་མི་འདུག་ད་དུང་ཀྱང་ཡིན་མི་འདུག་ལས། དེ་ནས་མ་ཎི་རེ་གསུང་གི་ལས། དེ་དེ་གསུངས་ཚར་དུས་དེ་ནས་ཁྱེད་རྣམས་ཀྱིས་ཅི་བཟོ་གི་ལས་རེད་ཟེར་ལས་ཡིན་ན། དེ་འཁོར་གསུམ་མི་རྟོག་པའི་ངང་དུ་མཉམ་པར་ཞོག་གསུངས་ལས་ར། ད་འདི་དངོས་ཀྱི་དམིགས་མེད་དམ་པ་འདྲ་ཅིག་དེ་གོ་རེད། དེ་ནས་ཁྱེད་རྣམས་ཀྱིས་ར་ཡིན་ན། ལྟ་བ་སྟོང་པ་ཉིད་ཀྱི་འཁོར་འདས་དབྱེར་མེད་ཀྱི་ར་བ་ལས་མ་འདས་པའི་གི་ངང་ལ་མ་གཡོས་པའི་གི་ངང་ལ་འདས་ཀྱི་ལས། འབྲིང་ཡིན་ན། དེ་ནས་ཧ་ལམ་སྤྲོས་བྲལ་གྱི་གོ་ཡུལ་ཙམ་ཡོད་པའི་གི་སྟེང་ནས། དེ་ལས་ཀྱང་ཅུང་ཟད་ཞེན་མེད་ཡིན་ན་ནི། སྒོམ་རྒྱུ། སྒོམ་མེད། སྔོ་བསངས་སེམས་ཅན་འདི་ཚོ་དང་། མདོ་སོགས་ཀྱི་རྨི་ལམ་ནང་གི་བདེན་པས་མ་གྲུབ་པ་རེད། ཆུ་ཟླ་ལྟ་བུ་རེད། སྣང་བ་ཡོངས་སུ་རྫོགས་པ་འདི་མདོ་སོགས་ཀྱི་རྨི་ལམ་དང་འདྲ་འདྲ་རེད་གསུངས་སོང་འདྲ་ཞིག་འདོན་བྱུང་། དེ་ནས་དེ་ཙམ་མ་ཤེས་ན་ནི་བློ་གཅིག་སེམས་གཅིག་གིས་འཕགས་པ་སྤྱན་རས་གཟིགས་དེ་དངོས་སུ་ཤི་བའི་གི་ཚུལ་དུ་ན་ཡོད་དེ། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཨེ་ཡོད་མི་ཡོད་མེད་ཡོད་ཨེ་ཤོར་མི་ཤོར་མེད་ཤོར་རེད་དེ་དད་པ་ཆེན་པོ་དང་ལྡན་པའི་གི་སྒོ་ནས་གསོལ་བ་འདེབས། ལྷག་པར་དུ་ཁྱེད་རྣམ་པ་རྣམས་ཀྱི་རྒྱུད་ལ་ཁོང་ཁྲོ་མང་པོ་ཡོད་ལེ་རེད། ང་ཚོ་ཐམས་ཅད་ཀྱི་རྒྱུད་ལ་ཁོང་ཁྲོ་ཡོད་ལེ་རེད། སེམས་ངན་པ་རེད། བསམ་མནོ་ནག་པོ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱིས་ཁྱེད་ཀྱི་ཐུགས་རྗེ་བྱིན་རླབས་སྒོམ་པའི་གི་ནུས་མཐུ་ལ་བརྟེན་ནས་ངེད་ཀྱི་རྒྱུད་ལ་ཡོད་པའི་གི་བསམ་ངན་འདི་རྣམས་ཕན་ཉུང་ལེ། ང་རང་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཅོས་མ་མ་ཡིན་པ་ཅིག་ཚེ་འདི་ཉིད་ལ་སྐྱེ་ཐུབ་པ་ཤོག་ང་ཚོ་གི་འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱེ་བ་ཤོག་ལྷག་པར་དུ་དེ་རིང་འདི་ན་ཕེབས་པའི་གི་ཆོས་གྲོགས་ཡོངས་སུ་རྫོགས་པའི་གི་རྒྱུད་ལ་དྲིན་ཆེན་རྩ་བའི་བླ་མ་སྐྱབས་གནས་ཐམས་ཅད་གཅིག་ཏུ་འདུས་པའི་གི་ངོ་བོ་ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཐམས་ཅད་ཀྱི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་དྲན་ནས་དེ་ནས་མ་ཎི་གསུང་གི་བ་རེད། ད་ནང་ནང་ཆོས་དུ་ག་ལེ་ཚུར་ཤེས་ནས་མ་གཏོགས་དྲང་མོ་བཀའ་འདི་ཟེར་ན་མི་ཤེས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ།